བཀྲ་ཤིས་བདེ་ལེགས། ངའི་མིང་ལ་རིག་འཛིན་སྒྲོལ་མ་ཡིན། ང་ཚོ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86་འཁོར་བའི་སྐུའི་འཁྲུངས་སྐར་ཉིན་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ངས་བསྟོད་ཚིག་ཞིག་འབུལ་རྒྱུ་ཡིན། སྐུའི་འཁྲུངས་སྐར་བསུ། བསིལ་ལྡན་ལྗོངས་ལ་ཁྲི་གདུགས་ཉི་མ་ཞིག། ཤར་ཡང་གྲོད་ཁོག་མྱོང་སྐལ་མ་ལྡན་ཡང་། འཛམ་གླིང་སྲིད་པའི་རྩེ་ནས་འཆར་བ་ཡི། གླིང་བཞིའི་མུན་པ་ཐམས་ཅད་ཁྱེད་ཀྱིས་སེལ། གསེར་ཁྲིའི་སྟེང་གི་ཞི་བདེ་ཕོ་ཉ་ལགས། བྱམས་དང་སྙིང་རྗེ་ལྡན་པའི་མགོན་སྐྱབས་ལགས། འགྲོ་བའི་དཀའ་སྡུག་སེལ་མཁན་ལྷ་རྗེ་ལགས། ཁྱེད་ཀྱི་འཁྲུངས་སྐར་བཀྲ་ཤིས་འཚམས་འདྲི་ཞུ། ལྷ་ལམ་སྟེང་དུ་ཉི་ཟླ་ཤར་བ་དང་། ས་གཞི་ཡོངས་ལ་འོད་སྣང་འཕྲོ་བ་དེ། ཁྱེད་ཀྱིས་འཛམ་གླིང་ཞི་བདེ་བསྐྲུན་པའི་སླད། ཕྱག་གཉིས་ཐལ་མོ་སྦྱར་ནས་ཕེབས་པ་མཚུངས། ཁྱེད་ཀྱི་སྐུ་ཚེ་ཁྲི་ལོར་བརྟན་པ་དང་། བོད་རིགས་ནང་ཁུལ་མཐུན་སྒྲིལ་ཡོང་བ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་གསུམ། བུ་མོ་ང་ཡིས་སྨོན་ལམ་འདེབས་བཞིན་ཡོད། ཐུགས་རྗེ་གནང་།